བཏང་ཚར། ཡང་དྲིན་ཆེན་དང་དེ་གསུམ་པོ་དེ་ཞིབ་ཞིབ་བཟོས། ད་ང་ཚོ་ཆོ་ག་བྱས་ན་ད་གཏོང་ཡ་ད་ཡོང་བ་ད་དེ་ད་ག་སེ་གཉིད་ལམ་རང་རེད། ཡིན་ནའི་དེ་རོབ་ཏུ་ཞུས་ན་འདི་འདྲ་འདུག་ཨ་དགོངས་ཀྱི་རེད། རེད། དེ་ཐབ་ཚང་ཞག་གསུམ་པོ་དེ་ཨ་ནི་བླ་མའི་ལས་དུས་ག་རེ། བྱ་ཆུ་བུམ་ཅན་ནས་དེ་ནས་ཏིག་ཙི་ཅིག་དེ་ནས་ཏིག་ཙི་དེ་ནས་ཨ་དེ་ཚེ་ཨ་ཁོ་ར་ཁ་ཚང་བྱས་འགྲིག་མ་རེད་པ། ནི་འདུག་བྱས་ན་ཡག་པོ་བ་རེད། ད་དེ་ལྟར་བྱས་ན་ཆེད་དུ་སྨན་བླ་གཏོང་ཐུབ་མེད་པ། འདི་འདྲ་རེད། འོ་ད་དེ་ལྟར་སྦྱོར་རྫས་ད་ཚར་རེད། 123། དེ་ལྟར་སྦྱོར་རྫས་གཞུང་དུ་དངོས་བསྟན་དང་མི་རིགས་འགའ་ལ་ཕན་ནུས་མྱོང་བས་བཀོད་ཅིང་། དེ་ཡང་དམིགས་བསལ་གང་ཟག་ནད་པ་ཚོ་རང་གི་དགའ་བ་སླེབས་ད། ང་ཚོ་ནུས་མ་ཆེ་རེད། ཨོ་ཀ་རོ་རོ་ལས་ས་ད་དེ་ཞུགས་ཀྱང་ད་མ་ལུག་ཡིན་ད་ད་སྟབས་བདེ་ཞུ། ད་ད་དེག་རྫས་མཆོད་རྫས་རེད་དེ་ཚོ་དེང་སང་ཁེལ་རྒྱུ་རེད་པ། ད་དེ་ན་དེ་ཞུས་ན་དེ་ན་དབུགས་ཚུད་མ་རེད། ཅན་རེ་རེ་གར་ཞེ་དྲག་བཤད་ཡོད་པ་རེད། དབུགས་ཚུད་མ་ད་ལོ་གཞོན་པ་དེ་དབུགས་ཚུད་མ་རེད། ད་རྒན་གོག་དེ་ཚོ་བྱེད་པའི་གི་མཁྱེན་གྱི་ཡོད་ཀྱི་རེད། ལོ་དེ་གང་ཟག་ནད་པ་ཚོ་རེད་ནད་ཀ་ཡོད་དུས་སོགས་ཆོས་སྤྱོད་སྤངས་ནས། སེམས་འཛིན་ཁ་འཛིན་ཁ་འཛིན་སྣེ་ཁྲིད་ཁ་འཛིན་སྣེ་ཁྲིད་ཁ་སྣོན་གནས་པ་དགའ་དུ་ཚུལ་ཁྲིད་པ་དགའ་དུ་འདི་བཀོད་ཡོད་རེད། གནས་ཡ་དེ་ཚེ་ཐོས་བསྡད་འདུག་བ། འོ་གང་ཡོད་རིག་པས་འཕྲུལ་ཤེས་ན། འདི་ལ་མཐའ་གཅིག་ཏུ་ངེས་པས་ངེས་པ་ངེས་སོ་བྱ་དགོས་པ་མ་ཡིན་ནོ། འདི་ལ་ཆ་མ་ག་རེ་རིག་པས་འཕྲུལ་ན་གང་བྱེད་ཆོག་རེད་གསུངས། ཤིན་ཏུ་ཙན་དན་བཀོད་ཀྱང་སྨན་ཆུ་འཇུག་ཁུངས་ཨ་གར་35་ནས་ཀུན་གྱི་རྒྱལ་པོའི་སྨན་55་འདུག་བ། སྦྱོར་བྱ་བའི་མཚོན། བྱ་བའི་མཚོན་ན་གླ་རྩི་བཅས་རྒྱུ་དབང་བཅས་དབང་སྐྱོན་འདུག་བ་དེ། དྲི་བཟང་ཚུ་རིག་གནས་སྤྱི་དྲུག་རིམ། གླ་རྩི་དང་རྒྱུ་དབང་རིག་གནས་ག་ཚོད་གནས་མེད་དེ། དེ་ག་ཚོད་དགོས་ཀྱི་ཡོད་མེད་དེ་ཚོ། འདི་རྒྱབ་ཀྱི་རེད། དེ་མི་འདིར་ད་གནས་ཆེན་སྨན་མིང་ག་རེ་ཟེར་ན། འབྲུག་ཡུལ་ག་ད་འབྲུག་ཡུལ། འབྲུག་ཡུལ་ག་སྡོམ་པའི་སྒོ་གྲངས་སྒོ་རེ་ད་དེ་ད་གོ་མ་སྔ་མོའི་དེ་ར་དེང་སང་དེ་སྒོར་མོ་ཁྲི་དེ་སྒོ་རེ་སྔ་མ་ཞོ་ཁང་དང་སང་ཁང་དང་སྐུ་ཚང་དེ་བྱུང་ན་ནི་བབ་དེ་ཕྱུག་པོ་བྱུང་ཡིན་སྐད་ཆ་རེད། དེང་སང་ད་ཨུས་དེ་འབྲུག་མར་ད་ཞུས་མ་ཞུས་མ་གནས་སྐབས་དེ་དུས་འབྲུག་ཁུངས་དེ་གླ་རྩི་དེ་སྨན་དེའི་དཔེ་བཞག་པ་དེའི་སྨན་སྣ་125་འདུག་བ། དེ་ལ་ཨ་ནི་སྦྱོར་རྫས་བཞི་ཆ་སང་ཚ་བབས་འདུག་བ། དེ་ལ་བབས་པའི་གླ་རྩི་ག་ཚོད་འགྲོ་གི་ཡོད་མེད་དེ་སྡོམ་བྱེད་པ་རེད། གླ་རྩི་དང་གི་ཝང་དང་ཁ་ཤས་ཀ་དང་དོམ་མཁྲིས་དང་ཅོག་ལ་དང་མུ་ཏིག་ཙུ་ཀྲུ། འོ་དེ་སང་ཚ་འདུག་བ། དེ་ལ་བབས་པའི་གླ་རྩི་དེ་ག་ཚོད་འགྲོ་གི་ཡོད་མེད་དེ་སྡོམ་རྩིས་བྱེད་པ་རེད། འོ་དེ་རེད། དེ་ལ་བབས་པ་དེ་ན་རིག་པས་འཕྲུལ་ན་རྒྱ་མ་དང་སྟོང་ཕྲག་བཅུ་དྲུག་ག་ཚོད་བབས་པ་རེད། འོ་ད་གླ་རྩི་ད་དེ་ཡོད། ད་འབྲུག་ཡུལ་དེ་གླ་རྩི་24་འགྲོ་གི་འདུག་སྣ་ཁ་24་ལ། སྨན་སྣ། གི་ཝང་དེ་སྣ་ཁ་10་ལ་འགྲོ་གི་འདུག་ག་ཚད་དེ་བདུན་ལ་འགྲོ་གི་འདུག་དོམ་མཁྲིས་དེ་དྲུག་ལ་འགྲོ་གི་འདུག་ཅོག་ལ་ལྔ་ལ་འགྲོ་གི་འདུག་མུ་ཏིག་དེ་གཅིག་ལ་མུ་ཏིག་དེ་ཙུ་ཀྲུ་གཉིས་ལ་འགྲོ་གི་འདུག་འདུག་གམ། སྡོམ་གྲངས་དེ་གང་ག་རེད། སྡོམ་གྲངས་14་སྒོར་14་ད་ལྟ་དེ་སྐལ་བཟང་པོའི་འདིར་སྲིད་ད། སྒོར་གཅིག་དེང་སང་ན་ད་སྒོར་མོ་20་ལོན་དགོས་པ་མ་རེད། དེང་སང་ན་མོ་ཙེ་ལྔ་དེ་ཚོ་གནས་དགོས་ད་དོ་བ་མེད་པ། ད་འདིའི་སྐྱོ་རེད། ད་འདི་ཞུས་མ་ཞུས་མི་འདུག་བ། འདི་དང་ཨ་ནི་ཡོ། འདི་གཤམ་དུ་སྒོར་དངུལ་སྲང་ག་སྡོམ་གྲངས་གང་ག་སྡོམ་དངུལ་འདི་འགྲོ་འདུག་སྟེ། གླ་རྩི་ལ་སྒོར་གཅིག་ཆིག་སྟོང་ཆིག་སྟོང་། ད་ནི་གཤམ་དེ་གང་ག་སྒོར་དེ་ཚོ་དེའི་འགྲོ་སྐོར་རེད། ད་དེ་ཙུ་ཀྲུ་འདུག་བ་རིན་ཐང་མེད་ཙང་། གོང་ཆེན་པོ་ཞེ་པོ་རེད་ཟེར་བ་རེད། ཙུ་ཀྲུ་དེ་ཅག་ཅག་ཁམས་ཅན་དངུལ་ཆེ་ཡོད་རེད་བ། གོང་ཆེན་པོ་ཞེ་པོ་རེད་ཟེར་བ། རིན་ཐང་དེ་རེད་ཟེར་ཤོད་ཟེར་དེ་རིན་ཐང་མེད་པ་གྲས་ད་གོང་ཆེན་པོ་ཞེ་པོ་རེད། འདི་ཚོ་ད་དེ་ཞུས་མ་ཞུས་མི་འདུག་བ། འོ་ད་དེ་གླ་རྩི་དེ་བཀོད་འདུག་བ་སོང་། སྦྱོར་རྫས་དེ་ལ་གཞི་བྱས་པའི་ག་ཚོད་འགྲོ་གི་གསུངས་པ་རེད། ད་དེ་ལ་དཔག་པའི་དེ་བྱེད་པ་རེད་བ། འོ་ད་དེ་ རྒྱུན་ཐག་མེད་བྱས་ད་ཞུ་བ། ད་དེ་ཚ་གྲོགས་ཡོད་ད། 57་བྱས། 58་འོ་ད་རེད། སྣེ་དྲུག་ཙམ་ན་དེ་སྣེ་དྲུག་འདུག་ག་དེ་གཅིག་གཉིས་བཞི་ལྔ་དྲུག་སྣེ་དྲུག་ཙམ་ཙམ་གཙུག་ཏུ་གཡུ་བཞག་སྣེ་དྲུག་དེ་རེད་བ། དེ་སྣེ་དྲུག་ག་ལྷ་རྩེ་དགེ་བ་ལྷ་དེ་གཙུག་ལག་མུ་ཏིག་འོ་དེ་སྣེ་དྲུག་ཙམ་ལ་དེང་སྐབས་ལྷ་སའི་ཐོག་ཚོང་ཐང་ལ་དངུལ་ཀྲམ་དོ། དངུལ་ཀྲམ་དོ་80། རྡོ་ཚད་83། རྡོ་ཚད་དེ་སྔ་མ་དངུལ་སྲང་50་ཐམ་པ་ལ་ཐུམ་རྒྱག་རེད་དངུལ། རྡོག་རྡོག་བཟོས་རེད། རྡོ་ཚད་གཅིག་ཏུ་རྡོ་ཚད་གཅིག་གཉིས་བཟོས་ན་ཕྱུག་པོ་ཞེ་པོ་ཅིག་རེད། ཕྱུག་པོ་ཞེ་པོ་ཅིག་བེད་སྤྱོད་དེ་དང་དངུལ་སྲང་གང་ལ་སྲང་དོ་དང་ཞོ་གསུམ་དང་སྐར་མ་5་ཡི་བག་ལེབ་དེ་གོ་ཉོ་ཡག་རེད། ཞོ་གསུམ་ད་དེང་སང་ག་བ་དེ་དེ་སྐལ་བ་བཟང་དེ་རེད། སྤྱི་ཚོགས་དེ་དུས་སྐྱོ་པོ་ད་རེད། དེ་ཡང་ཁུངས་བཅོལ་བྱེད་པ་རེད། འོ་ད་དེ་རེད། 83་སྐོར་གོས་ཤིག་བརྗོད་བྱ་ཅིག་སྐོར་གོས་ཆུང་ལ་བྱེད་ཅིང་ཐུན་མོང་མིན། ཚ་བ་ཅན་ཚ་རིམས་ཚ་ཚུ་ཅན་ཕྱི་དགྲ་ཅན་དུག་ནད་ཀྱི་བ་གཉན་ད་དེ་དག་ག་བ་གུ་རུ་ཚ་ཚུ་དང་རིམས་ཚ་བ་དང་ཚ་ཚུ་དང་ཕྱི་དགྲ་བྱས་པ་དུག་ནད་ལ་གི་བ་གུ་བ་རེད། གཉན་རིམས་ལ་གླ་རྩི་གུ་བ་རེད། དགྲ་བཅོས་ཡ་དང་ཚ་ཚུ་དུ་ལ་ཁ་ཤས་ཡང་གུ་བ་རེད། དུམ་གྲིལ་སོགས་གུ་རྩ་གྲིལ་ལ་མུ་ཏིག་དང་། ཆུ་སེར་ལ་དེ་ནས་སོ་ཁའི་རིགས་ལ་རིན་ཆེན་གཙོ་བསྟེན་སོགས་ད་གང་ལོང་དེ་ཕན་གྱི་ཡོད་ད་དུམ་ཚུ་སྐྱོན་འདུག་བ་ཡག་པོ་བ་དེ་འདྲ་མ་ད་ཡ་ནས་ཅི་ཆེ་བར་སྐབས་དུས་ཁ་ཏ་ན་ཡོད་ཅེས་ལྷ་ས་མ་ཚང་པའི་རྩལ་ཆེ་དགོས་པ་ལ་སོ་ཆ་གོས་ཆུང་བཟང་བ་ལ་རང་རང་སྨན་གྱི་སྦྱོར་རྫས་ལྡན་མེད་པར་སོ་ཆ་གོས་ཆུང་ལྡན་མེད་པར་ཡུལ་ཀུན། ཡུལ་གྱི་བཟོ་ཚོ་སྦྱིན་ནས་ནད་པ་བསླུས་ན་ཉེས་པ་ཆེ་བ་ད་དེ། གསོ་བ་བྱ་ཨེམ་ཆི་རེད་བ། ཨེམ་ཆི་ནད་པ་དེའི་ནང་ལ་མུ་ཏིག་དེ་འདི་ཞིག་རྒྱག་གི་ཞིག་སྨན་མ་བརྒྱབ་བྱས་ནད་པ་བསླུ་བཅུག་པ་མ་དངོས་གནས་སྨན་རྒྱག་དགོས་རེད་གསུང་དགོས་པ་ད་དེ། རང་གི་སྨན་བཅོས་ཚད་ལྡན་མེད་པ་ཡུལ་ཀུན་བྱས། དེ་འདི་ཁ་ཤས་ཡོད་ད་གླ་རྩི་ཡོད་ད་ཞུ་ཡོད་ད་བཅས་མ་བརྒྱབ་བྱས་བཟོ་བཟོ་བྱས་ནས་དེ་ནད་པ་བསླུ་གི་རེད། ཉེས་དམིགས་ཆེན་པོ་རེད། དེ་ཚོ་ཉེས་དམིགས་ཆེན་པོ་ཡིན་པས་སེམས་ལ་བཞག་ཞུ་དེ་འདྲ་མ་བྱེད་གསུང་བ་རེད། བསླབ་བྱ། དགེ་བའི་བཤེས་གཉེན་གྱི་བསླབ་བྱ། དེ་ཚ་ཤོ་ཚ་ཤིང་མ་རེད། རེ་རེ་ཞུས་ན། དེ་ཚ་ཤོ་ཚ་ཤོ་ར་པ་ཆུ་ཚོད་1་2་ཚར་མི་འདུག་ད་མ་ཀློག་ཡིན་ད། ད་དེང་སང་སྲང་ང་ཚོའི་སྔ་མ་སྲང་10་ལ་ཞོ་གཅིག་དེ་ནས་རྒྱ་མ་སྲང་10་ལ་རྒྱ་མ་གང་། རྒྱ་མ་10་ལ་སྤར་10་ལ་དྲུག་ཟེར་བ། ཀ་ཞོ་ཀ་མ་ཞོ་དེང་སང་ཨ་ནི་རྒྱ་མ་ཨ་ནི་རྒྱ་མ་རང་ཞིག་འདུག་བ། ཨ་ནི་དེ་ནས་ཞོ་གང་ཁེ་དང་གཅིག་འདུག་བ། ཁེ་ཆེ་ཆུང་མ་ཕབ་ཀྱི་འདུག་བ། ནང་དོན་གཅིག་པ་རེད། སྐད་གོ་བ་ཁ་ཁ་རེད་ཤག་དེ་མིང་དེ་ཁ་ཁ་རེད་འོ། མིང་བྱས་ཙང་དེང་སང་ནང་ན་དེ་རེད། ད་ཨེམ་ཆི་གོས་ཆུང་ཡིན་ན་དེ་ནང་བཞིན་བྱས་ན་ངས་ཆུང་ཆུང་ཞིག་གི་མར་མང་པོ་བྱ་གི་མ་རེད་བ། སྤུས་ཀ་དག་པོ་བྱ་གི་རེད། སྔ་མ་དུས་དེ་ནད་པ་ཧ་ལས་པ་ཡོད་མ་རེད། མི་ཚེ་ག་ལ་སྔ་མ་ནད་པ་ཉི་མ་གཅིག་ལ་ནད་པ་10་15་20་ཡོང་གི་རེད། ཨ་ཕོ་དེ་རིང་ནད་པ་ཤོར་ལ་ད་ལྷོད་ལྷོད་ཟིག་རེད། ཞོགས་ཀ་ནག་ག་ལྷོད་ལྷོད་བྱས་འདི་ལྟར་དྲི་བ་བྱེད་མ་ད་འདུག་ད་ལྷོད་ན་ཡ་ནད་པ་འདི་འདྲ་དེང་སང་དེ་འདྲ་ཡང་ན་ལྷོད་ལྷོད་ཟིག་རྩ་ཆུ་ལ་བལྟས་བརྟག་པ་བྱས་བལྟས་ཅན་ལ་བལྟས་ཚ་ཐག་ལ་བལྟས་ཨོ་དེ་གང་ག་རྩ་ཆུ་ཚ་ཐག་གང་ག་ཚ་གྲང་ལ་བཞག་ཆུ་ལ་མཐོང་བ་བཞག་འཚོ་བྱེད་ལ་བཞག་རྩ་ཡི་བྱེད་ན་ཡང་འཚོ་བྱེད་གནས་མ་ནས་རྩ་དབྱེ་བ་ཕྱེ་བ་རེད། ཚ་གྲང་ལ་བཞག་ཆུ་ལ་མཐོང་། ཚ་གྲང་ཡི་ལ་བཞག་ཟེར་དབྱེ་བ་ཕྱེ་བའི་དོན་དག་རེད། ཚ་གྲང་ལ་བཞག་ཆུ་ལ་མཐོང་བ་ཟེར་མཆིན་པ་ལ་ཟེར་ཇི་མཁས་པས་ཆུ་ལ་བརྟག་པར་བྱ་གསུངས་ཡོད་པ། འོ་དེ་འདི་འདྲ་བྱས་ལྷོད་ལྷོད་བཏགས་རེད། དཔྱིད་ཀ་དེ་ཆམ་པ་དང་རིམས་སྡུག་པ་དུས་དུས་ནད་པ་50་60་ལ་ཨ་ཕ་དེ་རིང་ནད་པ་ལ་དཀའ་ལས་ཁག་སོང་ཟེར། ཉིན་མཚན་དུ་ལྷོད་ལྷོད་བྱས་ནད་པ་ཕྱིར་ཕན་དེ་དུས་པའི་ཆུ་ཚོད་10། ཆུ་ཚོད་1་ཕྱེད་ཀ་མགྱོགས་ན་ཕྱེད་ཀ་འགོར་ན་ཆུ་ཚོད་1་འགོར་གི་ད། ནད་པ་རེ་རེ་ག་ནད་པ་ཟེར་དེ་དུས་ཧ་ས་ས་བྱེད་ད་དེ་ཚོ་སྐྱག་པ་ལ་བོས་པ་ད་ཀ་སྤྱང་ཀ་སྦྲང་མ་ནང་བཞིན་འབུ་ནང་བཞིན་བཟོ་ཡ་མེད་པ་ནད་པ། དཔེ་དེ་གང་བྱུང་མང་བྱུང་བྱས་གང་བྱུང་མི་བྱས་བྱས་ཙང་སྟོབས་ཆེ་དེ་གང་ག་གནོད་ཀྱི་བ་རེད་བ། ཟས་སྤྱོད་སྨན་དཔྱད་ཞུས་ཏེ་ཡག་པོ་བྱུང་བ་མ་རེད་བ། ལྟོ་དེ་གང་བྱུང་མ་བྱུང་ཟ་རྒྱུ་མི་འདུག་པ། འགོས་ནད་ཅིག་སྡུག་པོ་ཡོད་རེད། རུས་པའི་བདུད་རྩི་རག་ཡོང་ཨ་ནི་ན་ཚ་སྡུག་ཅག་དེ་ལང་གི་འདུག་བ། ཙི་ཙི་ན་ཚ་འགོས་ནད་ཙི་ཙི་ཙོ་ལ་ཙི་ཙི་ཙི་ཆུང་ཆུང་རེད་དེ། འགོས་ནད་བྱས་ཏེ་ཡང་ན་གི་བ་སྡུག་པོ་བྱུང་ན་བ་དེ་ཙི་ཙི་ཙོ་ལ་ན་ཙི་ཙི་ན་ཚ་འགོས་ཅི་དང་ན་ཚ་འགོས་ཡ་བ་དང་ཨ་ནི་སུམ་ཅུ་སོ་གཅིག་ཙ་དེ་ཀྱང་ཉིད་ལ་ཡོད། དེ་ལས་སྡུག་པོ་ཡོད་རེད། བྱས་ཙང་ལྟོ་ཆས་གང་བྱུང་མང་བྱུང་ཟ་རྒྱུ་མི་འདུག་བ། འདུག་ཟེར། བླ་མཚམས་བྱས་སྐྱེས་དགོས་པ་ལ་སྲོག་ཆགས་འཁོན་ཤོར་བྱེད་པ་ནི་དེ་ཚོད་ཚོད་མ་བྱེད་སོ། ད་དེ་ནས་རྡེག་རྫས་ཤོ་རྫས་གཉིས་ལ་རྡེག་རྫས་རྒྱ་མ་སྲང་དེར་ཤོ་རྫས་ཚོ་བོ་ཟ་ཡ་དེ་རེད། འོ་དེ་རྡོག་རྡོག་ཞུ་ན་གཉིས་ལ་དང་པོ་ནི་རྩ་ཤེས་བཟང་ངན་སྙོམས་པའི་ཟས་ཆེ་བ་གསུམ་ན་ར་དུ་ད་དེ་ད་དེང་གི་མར་ང་བློ་བཞག་གི་ར་དེ་བྱ་བྲལ་ཤི་ཤི་ཤི་མེད་སྤྲོ་མ་ཤི་མེད་སྤྲོ་མ་དེ་འདྲ་རེ་ཅིང་ཟི་ཡ་བ་རེད། འདི་དེའི་སྐོར་དེ་རེད། ད་མ་ལོ་ནི་དེ་ག་དུས་སུ་ཟིན་འདུག་བ། ན་བྱེ་བ་གསུམ་དང་ར་དེ་སོ་སོ་ར་དེ་གཉིས་ལ་སེར་བ་གང་ཞིག་དང་སེར་བ་དོ་ལ་འོ་ད་དེ་ལོ་ན་དེ་ག་སེར་བ་དོ་ལ་དཀར་གང་སྐར་མ་བཅུ་ཞོ་གང་ཞོ་བཅུ་སྲང་ལ་གང་སྤོས་དང་ཟེར་འོ་ད་ཞོ་བཅུ་ལ་སྲང་གང་རེད། སྲང་བཞི། སྲང་བཞི་ཉ་ག་ལ་བརྒྱབ་ན་ནི་ཉ་ག་བཞི་རེད། སྲང་16་རེད་ཟེར་བ་རེད། ཉ་ག་བརྒྱབ་ཡ་དེ། སྔ་མ་ཉ་ག་ཡོད་རེད་བ་ང་རང་། ཐུར་མའི་རྒྱ་མ་གང་ཡིན་ཐུར་མ་འདི་འདྲ་བརྒྱབ་ཡ་དེ། རྒྱ་ཆེ་ཡ་ཐོ་རུ། ཤེལ་ཁང་ཐུར་སྲང་ནི་ཆེ་ཤེལ་ཤེལ་ཆུང་མུན་ཐོག་ཆེ་ཡི་གཉིས་པ་ཆུ་ཚད་ལ་སྨན་ལུགས་སྤྱི་ལུགས་གཉིས་ལ་དང་པོ་ནི་ལག་མཐིལ་གང་ལ་ལག་མཐིལ་གང་ལ་ཨ་ཤོ་ཤོ་དུ་ཡིན། ལག་མཐིལ་ཨ་ཤོ་དུ་ཡིན། ཨ་ཤ་གཉིས་ལ་སྲང་ཕྱེད་ཀ་ཡིན། ཨ་མ་གཉིས་ལ་སྲང་གཅིག་ཡིན། སྦ་ར་གང་ལ་སྲང་གཉིས་ཡིན། སྲང་བཞི་གཉིས་པ་གང་ཡིན། སྲང་བཞི་གཉིས་པ་གང་ཡིན། གཉིས་པ་ཟེར་དུས་འདུག་གཉིས་པ་ཟེར་རེད། ཁྱོར་གང་ཟེར་དེ་ལ་ཁྱོར་ཟེར་རེད། གཉིས་པ་ཟེར་དུས་འདི་གང་གཉིས་པ་ཟེར་རེད། ཁྱོར་ཟེར་འདིའི་ཕྱེད་ཀ་རེད། ད་ལྟ་རོ་ཙོ་རུ་ཞུས། ད་དེ་འདི་རེད་ཞུ་ན་སྔ་མའི་ད་དེ་ལག་ལེན་མེད་པ། འདི་གཏོང་བཤད་རང་ཆོ་མི་འདུག་བ། སྲང་གཅིག་སྲང་གཅིག་བ་ག་སྲང་གཅིག་གཉིས་པ་གང་ཕུལ། ཕུལ་ཞིག་བྲེ་གང་བཞེས་ཤིག་ཤོ་ཤོ་ཡིན། ཤོ་ཤོ་ལྔ་ལ་ཤོ་ཁལ་གཅིག་ཡོད་ད། མཁལ་མ། མཁལ་བྲེ་20་ཐམ་པ་དྲུག་ཟེར་དེ་རེད། གཉིས་པ་སྤྱི་ལུགས་བོད་ཕྲུག་བྲེ་གང་བྲེ་ལྔ་ཞོ་དེ་ལྟར་ཤོ་ཡི་ཤོ་ཚ་སྐད་བཤད་པ་རེད། ནུབ་ཅན། སྲང་གང་ཡང་སྐམ་ནི་སྐམ་པོའི་ཞལ་ཟས་ཡིན། གང་ཡང་སྨན་ནི་སྐམ། དེ་བསྐྱར་དུས་གང་ལ་རློན་པ་ལ། ཤ་སྐམ་པོ་གོ་བར་སྨན། རློན་པ་ཟེར་ན་བྱེ་མ་སྨན་དེ་སྐམ་པོ་རེད་བ། རྒྱ་མ་ལུས་མ་རེད། སྨན་སྐམ་པོའི་སྒང་དེ། གང་ཡང་སྨན་ནི་སྐམ་པོའི་ཞལ་ཟས་འོ། སྨན་ག་རེ་སྐམ་པོ་ལ་བྱ་རློན་པའི་སྐད་ཅོག་ཙེ་མ་བྱེད་རྒྱུ་མ་རེད་གསུང་བར་སྐམ་པོ་ཅན་བཀྱག་པ་རེད། རློན་པ་རྣམས་དང་ཞོ་གང་འོ་མ་སོགས་དེ་ཉིས་ཐུང་སྣུམ་དང་། རློན་པའི་རིགས་དེ་ཞོ་གང་འོ་མ་ཚོ་གཉིས་ལྡབ་ཅིག་གཏོང་ཚུལ་བ་རེད། ཉིས་ཐུང་སྣུམ་དུ་མཁན་འདྲ་སའི་བྱ་ཞིག་མཁས་མཆོག་རྣམས་ཀྱི་གསུང་ལ་གྲགས། སྨན་སྦྱོར་དུས་འདི་ལྟ་སྨན་སྦྱོར་དུས་ཟ་ག་ད་ཡ་ད་ད་དེའི་བར་ཡག་ཤོས་དེ་སྨན་པ་སྨན་ར་སྨན་པོ་དང་སྐར་མ་རིག་རིག་བྱ་དུས་དུས། སྨན་བཅོས་བྱ་ཡག་ཤོས་ཡིན། སྨན་པ་སྨན་པ་སྨན་པོ་དང་སྨན་པོ་ནི་དུས་ཚོད་དེ་བརྩི་ཡ་ཡོད་རེད། ད་རྩིས་སྐོར་དེ་མང་པོ་ཡང་ང་རྩིས་དེ་ཐབས་ཆག་ཞིག་མ་རེད། ཞེ་དྲག་ཞུ་རྒྱུ་བ་དེ་ཡང་དུས་ཚོད་གང་རེད། ངོ་ཐུག་བྱ་ད་སྨན་བཅོས་དུས་བཟང་གཟའ་སྐར་གཅིག་གི་ཡང་ཡར་ཚེས་8་དང་22་ཚུན་བཟང་། 22་ཚུན་བཟང་། 23་ནས་བདུན་ཞིག་ཞག་དུས་ངན། ཞག་དུས་ངན་པ་དེ་རིང་བསྟན་དང་ཡང་གོང་དང་། ཟེར་དུ་དུ་དུ་དེ་ཚོའི་སྐོར་མ་གི་བྱིས་གསུང་བར་ད། ད་ཆོས་ད་ལོན་མ་སོང་ང་ལ། དུ་གཉིས་ཚུན་བཟང་། ཆོས་ད་ལུག་དུ་བ་ངན་འོ་20་19། 20་བཟང་བྱས་ད་དེ་ནས། 23་ནས་ཞག་གཅིག་ཚུན་རིང་བསྟན་བྱ། དུས་ངེས་པར་དུ་རིང་བསྟན་ཀླུ་རིང་བསྟན་བྱ་བ་རེད། རིང་བསྟན་བྱ་ཐུབ་རེད་བསྟན་པ་དེ་རེད། དུས་ཚོད་དུས་བཟང་བསྟན། རིགས་རིགས་བྱེད་དུ་བ། རིགས་དེ་གལ་ཏེ་གཟའ་སྤེན་པ་འཁེལ་བ་རེད། སྤེན་པ་དེ་གལ་དུས་སྨན་མ་བྱ་གསུང་བ་རེད། འོ་དེ་དེའི་དུས་རིང་བསྟན་ཟེར། དུས་ཟེར་བདུད་རྩི་ཐུན་མཚམས། ཕུར་བུ་བདུད་རྩི་ཐུན་མཚམས་བཟང་ཟེར། རིང་བསྟན་ཟེར་བའི་སྤེན་པ་བདུད་རྩི་ཉན་པ་ཡི་དུས་རྩི་མེད། ནི་སྟོན་ནང་ལ་ཡོད་ཟེར་ནི་དུས་རེད། དུས་སུ་ངེས་པར་འཛོམས་སམ་སྨྲས་པ། ད་མཇུག་རྩོམ། མཇུག་རྩོམ་རེད། ད་རྒྱལ་བས་དངོས་གྲུབ་རྒྱུར་བཀོད་པ་སྟེ། འགྲོ་དོན་དུས་སུ་གྲངས་མེད་གསུངས་པ། དུས་མིན་འཆི་བའི་འཇིགས་པ་མཐར་བྱེད་པའི། རྣལ་འབྱོར་བསྟན་པ་འཇིག་རྟེན་ཁམས་འདི་སྟེ། གཟོད་ནས་རྒྱལ་འདོད་ལག་ཏུ་ལེན་པ་དཀའ། རྒྱལ་པོ་བྱས་ན་ནི་ཡང་ཡང་ཆོས་འབྲུ་ཁ་པོ་ཤོར། རྒྱལ་འདོད་འཚམ་པོ་ཅིག་ཏུ་ཡོད་བྱུང་བར་འདི། ཉུང་ཙམ་ཕྱིན་ན་རྒྱས་པ་ཡིན་ཏེ། ཉུང་ཙམ་ན་ནི་ཡང་གཅིག་བསྡུས་བསྡུས་བྱས་དེ་ན་ཡང་ཆུ་ཚ་དུ་འཐོར་རྒྱལ་རོ་བྱ་འགྲོ། དང་པོར་རྒྱལ་པོ་དེ་རུ་གོ་ཐོམ། རྒྱལ་པོ་དེ་ཡང་མ་ཤེས་ཉུང་བ་དེ་ཡང་མ་ཤེས་ཕྱིར། དང་པོ་ཉུང་ཉུང་ན་ཡང་ནི་ཡང་ཆུ་ཚ་འཐོར་འགྲོ་དུས་རྒྱལ་པོ་ཆེ་རེད་གསུང་བ་རེད། དང་པོ་རྒྱལ་པོ་བྲིས་རྒྱུ་མེད་སོ་གོ་ཐོམ་འགྲོ་བ་རེད། འོ་དེ་རེད། དེ་ཕྱིར་ཉེར་མཁོའི་སྨན་མཆོག་རགས་བསྡུས་ཙམ། ལྡན་པའི་སེམས་འདི་བདེ་བླག་གསལ་བར། གང་ཕྱིར་འདི་དང་ནི་ལྟ་བའི། བསིལ་དྲོད་སྨན་མཆོག་སྡེབ་ལ་མཁས་གྱུར། ལུས་ཅན་སྐལ་དམན་བདེ་བ་འཕྲོག་ཅིང་། ཟུག་རྔུའི་མཚོ་ལས་སྒྲོལ་ལ་བྱོན་པ། འདི་སྔོན་བདག་ཅག་དུས་གསུམ་དགེ་ཚོགས་ཏེ། འཇིག་རྟེན་ཀུན་ཏུ་རྒྱུ་ཚོགས་ཕྱིར། རྒྱལ་བའི་བསྟན་དང་བདུད་རྩིར་ཕྱིན། བསྟན་འཛིན་སྐྱེས་བུ་ས་སྟེང་རྒྱས་པ་དང་། ལྷག་པར་གངས་ཅན་ལེགས་བཤད་ཐམས་ཅད་མཁྱེན། ཞབས་པད་ངོ་བོ་རྟག་བརྟན་དུ། ཐུགས་བཞེད་བཞིན་དུ་ལྷུན་གྱིས་གྲུབ་པ། རྒྱལ་བའི་དངོས་དང་དེ་ལྟར་མཉམ་པ་དུ། ཐུགས་རྗེ་ཉེར་བཟུང་རྣམ་བཀོད་ཕོ་བྲང་ཆེ། ད་དེ་ས་གནས་སྲིད་གཞུང་གིས་བསྟོད་པ་བཏང་བ་རེད་དེ། སུ་དེ་ས་འགྲོ་ཡ་དེ་འདྲ་མ་རེད་འོ། ཕོ་བྲང་གི་ཞབས་སུ་ང་དང་དབང་མོ་ཙམ་པ་དང་། མངའ་རིས་ཀུན་ཀྱང་མངའ་རིས་ཀྱི་འབངས་མི་སེར་ལ་མངའ་རིས་ཟེར་གི་རེད། མངའ་རིས་ཀུན་ཀྱང་འབངས་མི་སེར་ལ་མངའ་རིས་ཟེར། མངའ་རིས་ཀུན་ཀྱང་འབངས་མི་སེར་བཅུག་པ་རེད། དེ་སྐད་དུ། ཐར་པའི་ས་བོན་རྒྱུད་ལ་སྒྲིབ་པ་དང་། ཆོས་སྲིད་ཁྲི་ལ་ཆ་ཙམ། ཆོས་སྲིད་ཁྲི་ལ་དེར་ཆོས་དང་སྲིད་གཉིས་ཆ་འཛིན་ཉན་ཡིན། དགེ་བའི་བཤེས་གཉེན་ཆེན་པོ། ཆོས་སྲིད་སེམས་ཙམ་མའི་སྨན་རྩིས་དེ་དེ་དར་ཅིག་ཡུལ། ད་སྨན་རྩིས་ཁང་ཡག་པོ་ཡོང་བ་ཞུ་འགྲོ་ལ་འགྲོ་ལ་ཕན་དོན་དངོས་པོ་མཆོག་ཐོབ་པའི་ལེགས་བྱས་འདི་ཚེགས་པ་མེད་པར་ཤོག་ཅེས་པའང་། ཇོ་བོའི་བདུད་རྩིའི་བུམ་བཟང་འདི་ནི་ང་ཚོ་རྒྱལ་བའི་བླ་མའི་ཞབས་ཕྱིའི་སྐབས་སུ་རྒྱལ་བའི་བླ་མས་པ་གནང་རེད་པ། གཏམ་གྱི་མ་བདུད་རྗེ་རང་གི་སྐུ་ཕྲེང་13པའི་བླ་མ་གནང་རེད། ཁྱེད་རང་སྐུ་ཚ་ཐུབ་བསྟན་ལྷུན་གྲུབ་ཟེར་14པའི་བླ་མ་གནང་རེད། བཞི་པའི་བླ་མ་མང་པོ་རེད། བླ་མ་བློ་ལྡན་དང་བླ་མ་ཆོས་གྲགས། བླ་མ་བསྟན་འཛིན་ཆོས་གྲགས་དང་བླ་མ་བློ་ལྡན་ལགས་དང་བླ་མ་ཡོན་ཏན་སྐྱབས་དུ་ངའི་སྐབས་ལ་ད་ལྟ་བྱུང་དེའི་སྐོར་ལ་བླ་མ་མང་པོ་ཡོད་རེད་པ། འོ་དེ་རེད། ཞབས་ཕྱིའི་སྐབས་དེ་ཕྱོགས་སུ་བཏུས་པ་ཡིན་ཀྱང་། ངས་དེ་བླ་མའི་སྐབས་ལ་དེ་བཟོས་པའི་གསུང་རེད། ནོར་བུ་གླིང་ག་ལ་བཞུགས་དགོས་རེད་པ། སྐབས་ཁུངས་དག་པོ་བཟོ་རེད་པ། རྒྱུན་འཛིན་སློབ་མ་རྣམས་ལ་དཔེ་ཞུ་གང་ཐུབ་བྱས་ཏེ། སྨན་དང་སྦྱོར་ཚད་ནོར་འཁྲུལ་མང་པོ་འདུག་རྒྱུན་སློབ་མ་དེ་ཚོ་ཅིག་ཆོས་ཞུ་བ་དང་ནོར་འཁྲུལ་མང་པོ་ཞུགས་བྱས་ཙང་དེའི་ཆེད་དུ་དེ་བཏོན་པ་ཡིན་གསུང་བ་ད་ནོར་འཁྲུལ་མ་ཤོར་ཆེད་དུ། ད་དཔེ་ཐུབ་བྱས་ད་སྨན་དང་སྦྱོར་ཚད་འཁྲུལ་མ་བཏབ་དུས་ཡུན་ཕེབས་པར་བརྟེན་ནས་ཉེ་ལམ་གཞུང་ས་མཆོག་ནས་སྨན་རྩིས་སློབ་གྲྭ་ཁང་ཚན་གསར་རྒྱག་བཀའ་དྲིན་ཆེ། སྨན་རྩིས་ཁང་གསར་རྒྱག་བརྒྱབ་1916ལ། ཞབས་སྲི་ཞུ་སྒྲོམ་པའི་བདུད་རྩིའི་དཔལ་དུ་དམིགས་ནས་ཅུང་ཟད་རྒྱས་སྤྲོས་ཀྱི་སྨན་སྦྱོར་125པའི་གྲངས་ཅན་དུ་དགུ་འཛིན་སློབ་དཔོན་སྨན་རྩིས་མཁན་མཁྱེན་རབ་ནོར་བུའམ་དབྱངས་འཆར་དགའ་བའི་རང་། དབྱངས་འཆར་དགའ་བའི་ལང་ཚོ་ཨ་ནི་སྒྲ་དང་། སྒྲ། སྒྲ་བསླབ་ན་མཚན་དེ་ཐོབ་རེད། སྒྲ་བསླབ་མ་ན་དེ་མཚན་རྒྱབ་ཆོག་མ་རེད། བྱས་ཙང་དབྱངས་འཆར་དགའ་བའི་ལང་ཚོ་ཡོད། ད་ལྔ་པ་ཆེན་པོ་ཡིན་ན་སྒྲ་བསླབ་ན་ད་དབྱངས་འཆར་ལྔ་པ་ཆེན་པོ་ལ་རྗེ་མི་ཁོ་ཚ་ལང་ཚོའི་སྟོད་ཟེར། དེ་ཚེ་ལ་ནི་བས། ང་དུག་སྦྲུལ་སྙན་པའི་ལང་ཚོ་ཟེར། ད་ངས་ཐབས་ཆག་དེ་ཁོ་ན་ཚོ་ལ་སྒྲ་བྱེད་པ་ཡིན་ན་ཤེས་ཀྱི་མེད། ད་ད་ངའི་ཨམ་ཅོག་ངས་དེ་ཁོས་མ་ནི་མེད་ཡིན་ན་གྲུ་རུ་ཚེ་རྣམ་ལ་ད་དེ་ཐུབ་བསྟན་དུ་ཁོ་ན་ཚོ་དང་དགེ་བའི་བཤེས་གཉེན་དང་དབྱངས་དེ་མི་བཞི་ལྔ་ཅིག་ལ་གསན་པ་རེད། ང་མིང་དེ་ད་ད་ལྟ་དབྱངས་འཆར་དགའ་བའི་ལོ་འདྲ་ད་ད་དེ་དེའི་ལྟ་བ་ནང་རེད། གྲུ་རུ་ཚེ་རྣམ་རིན་པོ་ཆེ་ཞུ་དབྱངས་འཆར་ངས་ཞུས་པས་ང་ཙམ་འདྲ་ལ་ངོ་སོ་རྒྱག་ག་ཅིག་ས་ཆ་དགའ་བའི་ལ་ཚེ་ས་འགྲིག་གི་ཡོད། ངོ་སོ་རྒྱག་ཅིག་ཁུལ་ད་ལ་དིང་ཤི་ཤིང་གི་བར་ཧོར་ཚོ་རུ་ཚོ་མ་གཏོགས་ཕན་ད་བལྟས་དོ་ཡིན་ན་སྔགས་དེ་བལྟས་ཏེ་བསྒྱུར་ཐུབ་འདུག་ཨ། སྒྲ་དེ་བལྟས་ཏེ་སྒྲ་མཐའ་ཕྱིན་པ་ཤེས་ཡོང་མ་རེད། ཟུར་ཅིག་མེད་ཟུར་ཅིག་སྤུ་གྲི་ཅིག་ཡོད་ན་ཤུགས་ཆེ་ཡག་པོ་ཤེས་ཨ་ཡོད། དུས་རེད་ཟེར། ད་བཟོ་བྱེད་ངོ་ད་དེ་རེད། དེའི་མཚན་རེད། སྒྲ་ཡི་མཚན་རེད། འོ་དེ་ཚོ་ལ་སྒྲ་ཡོད་ཟེར་བ་ད་སྒྲ་བསླབ་པ་ནང་རང་ལོ་70ཉེ་བའི་ དགུང་ལོ་70་སྒང་གསོལ་བ་གནང་འདུག་དགུང་ལོ་80་བཞུགས་པ་རེད། རང་ལོ་70་ལ་རབ་འབྱམས་ཕྱག་འོས་ནག་པ་ཟླ་བའི་དམར་ཕྱོགས་དགྲ་བགེགས་འདུལ་བའི། མཁའ་འགྲོ་དགྲ་བགེགས་འདུལ་བ་25་རེད། 25་མཁའ་འགྲོ་མ་འདུལ་བ་20། ཟླ་བ་ཡར་ངོ་མར་ངོ་ཡར་ངོ་ཚེས་པ་10་སློབ་དཔོན་བྱས། མར་ངོ་མཁའ་འགྲོ་རྣམས་འདུལ་བའི་དེ་25་རེད། འོ་དེའི་འདུལ་བའི་ཚེ་ལ་འཁྲུལ་པར་བཅས་པ་བྱིས་པའི་བི་ཡང་བི་ཡང་ཡིན་ཏེ་རྣམ་པར་བི་ཡང་ཡིན་ཏེ་རྣམ་པར་རྒྱལ་བར་གྱུར་ཅིག་ཟེར་དོན་དག་རེད། འོ་ད་དེ་ད་དེ་པར་བྱང་རེད། སིདྡྷི་ཟེར་སིདྡྷི་ཟེར་ནི་དངོས་གྲུབ་རེད། དངོས་གྲུབ་སྩོལ་ཟེར་དོན་དག་རེད། འོ་མཆོད་སྦྱིན་དཔའ་ཆེ་ཡིད་བྱུང་ནས་ལྷ་བསང་རྒྱལ་མཚན་རྩེར་བཀོད་པའི་འགྲོ་ཕན་བདུད་རྩི་ཀུན་བྱས་བྱང་ཆུབ་ཐོབ་ཕྱིར་བསྔོ། འོ་ད་དེ་བས་ཛ་སུ་ཐོབ་ཅིག་ད་དུས་ཚོད་དེ། དེ་ནས་ཏིག་སི་ཆད་ས། དེ་ནས། ལ། དེ་ནས་ཏིག་སི་དེ་འཇོམས་བྱ་ལ་ས། ལ། དེ་ནས་ཆད་སོང་ས། དེ་ནས། ཆད་འདུག་ཨ། ཨོ་གི་ལ་དེ་བར་དུ། དགེ་འདུན་གྱི། ཆད་འདུག་ཨ། ཨོ་གི་ལ། ཨ་བོ་ཁོས་འདུག་པ་ལ། ད་ཆ་རྒྱ་མཚོའི་ལྦུ་བ། ཆུ་ད་དཀར་པོ། འདི་ནས་ག་རུ་བ། དེ་བར་དུ། རྒྱ་སྤོས་ཀྱི་རྩ་བ་ཟེར། ཨ་ཡིན། ཨོ་གི་ལ། དེ་ད་ཅི་ཉལ་ཁྲི་དུ་ངས་ཞུས་ཡིན་ད། ཨོ་དུ་ཆད་པ་རེད། དེ་ནས་གི་ན་ཆུ་ད་དཀར་པོ་ཟེར། ང་རང་ཞུ་བ། འདི་ཅི་གང་གི་ནང་ལ་ད་འདི་རེད་པས། དེ་ནས་སོང་ཡོད་ན་ཡོད་ན་འདི་གང་ནས། མ་རེད་མ་རེད། ཏང་ཀྲང་ག་ཚོད་རེད་འདི། 125། ཡང་བི་ཙི་ཆེ་ཆེ་རང་ཡིན་ད། ཁྱེད་རང་མ་སྡོད་མ་འགྲོ། ཁྱེད་རང་མ་སྡོད་མ་འགྲོ། ངས་མགྱོགས་པོ་བཤད་ད། འདི་བྱེད་མ་ཟིན་མ་འགྲོ་ལ། བྱེད་ས། གང་དུ་ཞུ་བ། ད་གིན་བསྡད་ཡོད་བརྒྱ་དང་། ཀླུ་སྨན་རེད་ཤག 124་བསྡད་འདུག་བསྡད་120་ཙམ་ད་བཙན་ངར་ག་བ་འདུག་འདི་རེད་ཤག་ཀླུ་སྨན། ཀླུ་སྨན་འདུག་ཟེར་བ་རག་གི། ད་ག་བ་འདུག་ཤུ་དག་དཀར་པོ། ཨོ་དེ་ནི་རེད་ཤག་ཤུ་དག་དཀར་པོ། ཨ་ལ། ཨ་ལ་འདི་ནས། དེ་ནས། ད་ཚོད་ཞུས་པ་ཡིན། རྒྱ་སྤོས་ཀྱི་རྩ་བ། འདི་ནས་འདི་བར་དུ་ཨ། རྒྱ་སྤོས་རྩ་བ་ཟེར་བ་དེ་རེད་ཤག་ཤུ་དག་དཀར་པོ། ད་འདི་ནི་མ་ག་ནས་ལབ་དགོས། འདི་ནས་རེད་པས། གང་དང་། ལ། ཤུ་དག་དཀར་པོ། ཨོ་དེ་ནི་རེད་ཤག་ཨོ་ད་འདི་ནས་བྱས་བྱས་ཤུ་དག་དཀར་པོ། ད་ཅི། མདོ་རྒྱུད་བྱ་བལ་མ། མདོ་སོབ་སོབ་ཡོད་རེད། མདོ་རྒྱུད་ཅིག་བརྒྱུད་པ་དེ་འདུག་ཁ་ཆེ་རས་ཟུག་བར་ས། མདོ་རྒྱུད་དུ་བ་མདོ་དེ་ཚོ་ལ་རས་དག་པ་ཟུག་བར་ས་ད། དེ་རྒྱ་གར་ལ་ཟུག་བར་ས་མདོ་རྒྱུད་དེ་རས་དག་པ་དེ་ནས་ཟུག་བར་ས། མདོ་རྒྱུད་བྱས་ཏེ་མདོ་རྒྱུད་བྱ་བལ་མ། པུ་པ་གེ་སར། ནཱ་ག་གེ་སར་ད་གཅིག་རེད། གེ་སར་གཅིག་རང་རེད། ག་བུར། གུར་གུམ། ཙན་དན་དཀར་དམར། ཏི་ཀ་ན། རྒྱ་སྤོས་ཀྱི་རྩ་བ། སྲུང་མའི་གསེར་དངུལ། དུག་སེལ་ད་ཅི་ཞུས་པའི་དུང་སྲིན་མེད་པར་བྱས། ཡིན་པ། དུག་སེལ་ད་ཅི་ཞུས་སོང་ང་། འོ་ད་རེད། ད་དེ་ས་ཐུགས་རྗེ། ཐུགས་རྗེ་ས་བསོད་ནམས་དེ་ཡིས་ཐམས་ཅད་གཟིགས་པའི་གོ་འཕང་དང་། ཤི་བའི་ཚེ་ལ། སྲིད་པའི་མཚོ་ལས་སྒྲོལ་བ་སྒྲོལ་བར་ཤོག་བྱང་ཆུབ་སེམས་ཀྱི་རིན་པོ་ཆེ་མ་སྐྱེས་པ་ནས་སྐྱེས་པ་གོང་ནས་གོང་དུ་འཕེལ་བར་བྱ། སྨན་རྣམས་མཐུ་དང་།